གྲོགས་པོ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། མུ་མཐུད་ནས་སློབ་ཚན་ལ་གི་ཡིན། མང་ཤོས་བེད་སྤྱོད་བྱེད་པའི་ཚིག་སྐོར་ལ་རེད། ཨང་12པ་རེད། ང་ལང་ཆ་ཚང་ཡིན། དེ་རིང་il དང་elle བེད་སྤྱོད་བྱེད་སྟངས་སྐོར་ལ་ལབ་ཀྱི་རེད། il ཟེར་ན་དོན་དག་ག་རེ་རེད། ཁོང་ཡང་མིན་ན་ཁོ། ཡང་མིན་ན་ཁོ་རང་ཕོ་ཚིག་རེད། elle དེ་དོན་དག་གཅིག་པ་གཅིག་རྐྱང་རེད། མོ། ཁོ་མོ། ཡང་མིན་ན་ཁོང་མོ་ཚིག་རེད་ཤག elle། བུ་ཡིན་པའི་སྐབས་སུ་il བེད་སྤྱོད་བྱེད་དགོས་རེད། བུ་མོ་ཡིན་པའི་སྐབས་སུ་elle བེད་སྤྱོད་བྱེད་དགོས་ཡ་ཡོད་རེད། འབྲི་སྟངས་འདྲ་མི་འདྲ་ཡོད་རེད། དེ་འདྲ་རེད། འོ་ཡ། དེ་མང་ཆེ་བ་དེ་ཚོ་ཨང་13མཉམ་དུ་འབྲི་ཡ་ཡོད་རེད། བྱས་ཙང་མཉམ་དུ་ལབ། EST བྲིས་དུས་e ཀློག་དགོས་རེད་མང་ཆེ་བ། མཚམས་མཚམས་ལ་ལབ་ཀློག་སྟངས་མི་འདྲ་བ་ཡོད་རེད། ཡིན་ན་ཡང་སྐབས་དེ་དུས་དེ་ཚིག་འདིའི་དོན་དག་གཅིག་པ་མ་རེད། དེ་རིང་ང་ཚོ་EST བྲིས་དུས་དེ་e ཀློག་དུས་དོན་དག་ག་རེ་རེད། རེད་ནང་བཞིན་རེད་བོད་ཀྱི་ཐོག་ལ། བྱས་ཙང་སྐབས་དེ་དུས་S དང་T བྲིས་ཡ་ཡོད་རེད། ཡིན་ནའང་སྒྲ་དོན་བྱེད་ཀྱི་མ་རེད། e བྱ་གི་རེད། e གི་སྒྲ་དོན་དང་S དང་T མཉམ་དུ་བྲིས་དུས་དེ་འགྱུར་ལྡོག་ཡོད་རེད། e མ་རེད། e བྱ་གི་རེད། རེད་བ། e། འོ་ཡ། ལ་བྲིས་སྟངས་དེ་འདྲ་ཡང་ཡོད་རེད། ནས་དཔེ་ཆ་བཞག་ན། Il est français. Il est français. ཁོང་ཧྥ་རན་སི་མི་རེད། བུ་ཡིན་པའི་སྐབས་སུ་il བེད་སྤྱོད་བྱེད་དགོས་རེད། ཨ་ནི་e མཉམ་དུ་བེད་སྤྱོད་བྱེད་ཡོད་རེད། Il est français. བོད་པ་ཡིན། བོད་མི་ཡིན་ན་il est tibétain. བུ་མོ་ཡིན་ན་elle est française. ཁོང་ཧྥ་རན་སི་མི་རེད། བུ་མོ། འོ་française དེ་བྲིས་སྟངས་français དང་གཅིག་པ་གཅིག་རྐྱང་རེད། ཡིན་ནའང་མཐའ་མ་ལ་e འདོན་དགོས་རེད། མོ་ཚིག་ཡིན་ཙང་སྐབས་དེ་དུས་S འདི་z ཆགས་ཀྱི་རེད། མཐའ་མ་e སྒྲ་དོན་བྱེད་ཀྱི་མ་རེད། ཡིན་ནའང་S འདི་z ཆགས་ཀྱི་རེད། བྱས་ཙང་elle est française. Elle est française. འོ་དེ་རེད། དེ་རྗེས་ལ་il est grand. ཁོང་གཟུགས་པོ་རིང་པོ་ཡོད་རེད། grand བྲིས་དུས་མཐའ་མ་ལ་d བྲིས་ཡ་ཡོད་རེད། ཡིན་ན་ཡང་སྒྲ་དོན་བྱེད་ཀྱི་མ་རེད། Il est grand. བུ་མོ་ཡིན་ན་elle est grande. Elle est grande ལབ་ཀྱི་མ་རེད། Elle est grande. ག་རེ་རེད། ག་རེ་བྱས་ནས་མཐའ་མ་ལ་e བྲིས་ཡ་ཡོད་རེད། སྒྲ་དོན་བྱེད་ཀྱི་མ་རེད། ཡིན་ནའང་སྐབས་དེ་དུས་d འདི་སྒྲ་དོན་བྱེད་ཀྱི་རེད། Elle est grande. Elle est grande. འོ་ཡ། ཁོང་གཟུགས་པོ་རིང་པོ་ཡོད་རེད། བུ་མོ་ཡིན་པའི་སྐབས་སུ། ལགས་སོ། ཁོ་མོ་གཟུགས་པོ་རིང་པོ་ཡོད་རེད། ཨ་ནི་དཔེ་གཞན་དག་ཅིག་ལབ་ན། Il mange. ཁོང་ཟ་གིན་འདུག Il mange. Il dort. ཁོང་གཉིད་ཁུག་གི་འདུག Il dort. Il est suisse. ཁོང་སུད་སི་ཡུལ་མི་ཡིན། Il est suisse. Il est gentil. ཁོང་སེམས་བཟང་པོ་རེད། ཡང་མིན་ན་ཁོང་མི་སེམས་བཟང་པོ་རེད། Il est gentil. Gentil བྲིས་དུས་མཐའ་མ་ལ་l བྲིས་ཡ་ཡོད་རེད། ཡིན་ནའང་སྒྲ་དོན་བྱེད་ཀྱི་མ་རེད། Il est gentil. Elle est gentille. བུ་མོ་ཡིན་པའི་སྐབས་སུ་མཐའ་མ་ལ་e འདོན་དགོས་རེད། དེ་ཁོ་ན་མ་རེད། མཉམ་དུ་elle མཉམ་དུ་བསྐྱར་དུ་བྲིས་དགོས་རེད། Elle est gentille. Gentille ལབ་དུས་དེ་མཐའ་མ་ལ་ཡ་གི་གུ་ཡི་ནང་བཞིན་རེད། Elle est gentille. འོ་ལགས་སོ། ཨ་ནི། Quelle heure est-il? ཆུ་ཚོད་ག་ཚོད་རེད། ག་གེ། Il est quelle heure? Quel temps fait-il? གནམ་གཤིས་ག་འདྲ་འདུག་ག་གེ། Il fait quel temps? Quel temps fait-il? འོ་ལགས་སོ།